Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་བདེ་བར་འཁོད་ནས་སེར་སྣའི་ཡུལ་མི་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་གནས་ཚུལ་དང་། ཡང་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་མངའ་སྡེའི་གཞུང་གཉེར་སློབ་གྲྭ་ཁག་གི་ཆེད་དུ་བདེ་སྐྱིད་ཀྱི་བསླབ་གཞིའི་ལས་གཞི་གསར་པ་ཞིག་དབུ་འབྱེད་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་བྱང་ཀོ་རི་ཡས་རྡུལ་ཕྲན་ལས་གཞི་མུ་མཐུད་ནས་གཉེར་གྱི་ཡོད་པའི་གནས་ཚུལ་ཐོན་བཞིན་པའི་སྐབས་འདིར། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཕྱི་འབྲེལ་མི་སྣ་ཁག་བསྐྱར་དུ་ལྷན་འཛོམས་གནང་གི་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་ལ་དྭགས་གླེ་གི་གྲོང་ཁྱེར་གྱི་ནང་ལ་ཞབས་སོར་བདེ་བར་འཁོད་ནས། ས་གནས་ཀྱི་ཆོས་ཕྱོགས་དང་གཞུང་འབྲེལ་མི་སྣ་ཁག་གིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་མདོར་བསྡུས་ཤིག་གནང་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། ཁ་སང་ཕྱི་ཟླ་7པའི་ཚེས་3གྱི་ཉིན་མོ་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་ལ་དྭགས་ཀྱི་རྒྱལ་སྤྱིའི་གནམ་ཐང་དུ་ཞབས་སོར་འཁོད་པའི་རྗེས་སུ། ལ་དྭགས་ཀྱི་ཡུལ་མི་རྣམས་ཀྱིས་རྒྱན་གོས་གཟབ་མཆོར་དང་ལག་ཏུ་བདུག་སྤོས། མེ་ཏོག་སོགས་འཁྱེར་ནས་ཕེབས་ལམ་ཁག་ཏུ་ཕེབས་བསུ་ཞུས་པ་དང་། དེ་རྗེས་མཆོད་རོལ་གདུང་བརྒྱད་སྔོན་བསུས་ནས་ས་གནས་མངའ་སྡེའི་གྲོས་ཚོགས་འཐུས་མི་རྣམ་པ་དང་། དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དང་། སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་དང་། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་། ཁྲིག་རྩེ་རིན་པོ་ཆེ་སོགས་གཙོས་པའི་བླ་སྤྲུལ་རྣམ་པ་དང་། ལ་དྭགས་ས་གནས་ཀྱི་ཚོགས་སྡེ་ཁག་གི་སྐུ་ཚབ་འཐུས་མི་རྣམ་པས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནམ་ཐང་ནས་ཞི་བའི་ཚལ་ཕོ་བྲང་དུ་གདན་ཞུའི་ཕེབས་ལམ་ཁག་ཏུ། ལ་དྭགས་ཀྱི་ས་གནས་ཡུལ་མི་རྣམ་པ་དང་བོད་མི། དེ་བཞིན་དགོན་སྡེ་ཁག་དང་སེར་སྐྱ་མི་མང་དང་སློབ་གྲྭ་ཁག་གི་སློབ་ཕྲུག་བཅས་མི་མང་སྟོང་ཕྲག་མང་པོས་ལག་ཏུ་བདུག་སྤོས་དང་མེ་ཏོག་མཇལ་དར་སོགས་འཁྱེར་ནས་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ནས་ཞི་བའི་ཚལ་ཕོ་བྲང་དུ་ཞབས་སོར་འཁོད་པའི་སྐབས་ལ་བསྐྱར་དུ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་གཙོས་པའི་བླ་སྤྲུལ་རྣམ་པ་དང་ས་གནས་ཀྱི་སྐུ་ཚབ་འཐུས་མི་རྣམ་པ་བཅས་ཀྱིས་ཕེབས་བསུའི་མཛད་སྒོ་སྟབས་བདེ་ཞིག་གི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ནང་ལ། ལ་དྭགས་ཀྱི་ཡུལ་མི་རྣམས་ནི་དམིགས་བསལ་མགོན་པོ་མཆོག་ལ་དད་པ་དམ་ཚིག་གཡོ་བ་མེད་པ་ཞིག་ཡིན་པའི་བསྔགས་བརྗོད་གནང་བ་དང་འབྲེལ། ལ་དྭགས་འདི་བཞིན་ཐོག་མའི་དུས་སྐབས་དང་བསྡུར་བ་ཡིན་ན་དེང་སང་དཔལ་འབྱོར་སོགས་ཀྱི་ཐད་ལ་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་དང་། ཡུལ་མི་ཚོས་རང་གི་ཆོས་དང་རིག་གཞུང་རྒྱུན་འཛིན་གང་ལེགས་གནང་བར་བསྔགས་བརྗོད་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱལ་ས་ལྡི་ལིའི་ནང་ལ་ནང་ཆོས་འདུལ་བའི་བགྲོ་གླེང་ཐེངས་གཉིས་པའི་སར། མགོན་པོ་མཆོག་གིས་པཱ་ལིའི་སྐད་ཡིག་གི་ཡུལ་གྲུ་ཁག་གི་དགེ་སློང་དང་ཆོས་ཕྱོགས་ཀྱི་དབུ་ཁྲིད་མི་སྣ་འདུ་འཛོམས་ཀྱི་ཐོག་ལ། མི་ལོ་2600ལྷག་ཙམ་གྱི་རྗེས་སུ་ཡང་ནང་པ་སངས་རྒྱས་པའི་ཆོས་འདི་ནི་དུས་དང་གདུལ་བྱ་འགྲོ་བ་མིའི་དགོས་མཁོ་སྒྲུབ་ཐུབ་པའི་ཆོས་ཤིག་ཡིན་ཅེས་བཀའ་གནང་པའི་གནས་ཚུལ་སྙིང་བསྡུས་ཤིག་གསན་རོགས་གནང་། འཛམ་བུ་གླིང་གི་དཔེ་རིས་སུ་མ་ཆད་པའི་ཆོས་བརྒྱུད། ཧིན་དུ་རེད། ཨ་ནི་ཇུའུ་རེད། ཁྲིས་ཅན་རེད། ད་ག་ནང་བཞིན་མུ་སི་ལིམ་རེད། ད་ག་ད་ཆོས་བརྒྱུད་གཙོ་བྱས་དེ་དེ་བྱམས་པ་དང་སྙིང་རྗེ་ཟེར་ཚང་མས་བཤད་བསྡད་ཀྱི་ཡོད་རེད། སོང་དེ་འདྲས་དེ་དེ་འདྲས་ཡིན་དུས་ཙ་ནས་དུས་ད་ལྟ་ཡིན་ནའི་དགོས་ཀྱི་འདུག་བ། ཨ་ནི་སངས་རྒྱས་པའི་ཆོས་ལ་ཆ་བཞག་ན་ལྟ་གྲུབ་ཀྱི་ཐོག་ནས་དེང་སང་ཚན་རིག་པ་མཉམ་དུ་ལ་ཡ། ང་ཚོ་འབྲེལ་བ་བྱས་ནས་ཕན་ཚུན་ད་སློབ་སྦྱོང་བྱེད་ཡ་ཅིག Mutual learning། Mutual learning འདུག་སེ་ཡོང་གི་ཡོད་རེད། བྱས་ཙང་ཀ་དུས་རབས་21པའི་ནང་སླེབས་ཡོད་རེད། ག་ད་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་རེད་དེ། སེམས་ཀྱི་ཡར་རྒྱས་ཕྱིན་ཡོད་མ་རེད། ས་དེ་འདྲ་ཡིན་དུས་ཆོས་བརྒྱུད་ཁག་དེ་དེ་ད་ལྟ་ཡིན་ནའི་དགོས་མཁོ་འདུག་ཟེར་ནས་ཨོ་ག་དེ་འདྲ་ཟེར་ལབ་ཡིན། ད་ཁམས་དང་མོས་པ་སྣ་ཚོགས་ཡིན་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་དེ་དགོས་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད། བདག་ཏུ་ལྟ་བ་འདོད་མཁན་གྱི་ཆོས་བརྒྱུད། བདག་ཏུ་ལྟ་བ་མི་འདོད་མཁན་གྱི་ཆོས་བརྒྱུད། དེའི་དེ་ལྟ་གྲུབ་མི་འདྲ་རེད་དེ་ག་ད་དགོས་མཁོ་ཡོད་རེད། ཨ་ཅག་ག་ཚོད་མི་དགོས་རོབ་ཅིག་འདུག་ཞུས་མིན། དེ་ད་ག་རེད། So, thank you very much. ཡང་དེའི་སྔོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ས་གནས་མངའ་སྡེ་གཞུང་གི་གཞུང་གཉེར་སློབ་གྲྭ་ཁག་གི་ཆེད་དུ་བདེ་སྐྱིད་ཀྱི་བསྐྲུན་ཐབས་ཀྱི་བསླབ་གཞི་གསར་པ་ཞིག་དབུ་འབྱེད་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བདེ་སྐྱིད་ཀྱི་བསླབ་གཞི་འདི་ཡིས་འབྱུང་འགྱུར་རྒྱ་གར་རྒྱལ་ཡོངས་དང་འཛམ་གླིང་སྤྱི་ཡོངས་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོང་གི་རེད་ཅེས་བཀའ་གནང་ཡོད་པ་རེད། དེ་ཡང་རྒྱ་གར་གྱི་ལྡི་ལིའི་གཞུང་འཛིན་དབུ་ཁྲིད་མི་སྣ་ཁག་གི་གདན་ཞུ་གསོལ་འདེབས་ལྟར། ཕྱི་ཟླ་7པའི་ཚེས་2ཀྱི་ཉིན་མོ་རྒྱལ་ས་ལྡི་ལིའི་མངའ་སྡེའི་གཞུང་གཉེར་སློབ་གྲྭ་ཁག་གི་ཆེད་དུ་བདེ་སྐྱིད་བསྐྲུན་ཐབས་ཀྱི་བསླབ་གཞི་གསར་པ་ཞིག་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ། ལྡི་ལི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨར་ཝིན་ཁེར་ཇི་རོལ་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་མ་ནིཤ་སི་སོ་དི་ཡ་དང་། དེ་མིན་གཞུང་འབྲེལ་མི་སྣ་ཁག་དང་སློབ་གྲྭ་ཁག་གི་དགེ་སློབ་སྟོང་ཕྲག་གིས་ཐོག་མར་བསྟོད་པའི་གླུ་དབྱངས་འདིའི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། दिल्ली के शिक्षा जगत को नया युग दिया आपने। དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་ཀྱི་ནང་། བོད་དང་རྒྱ་གར་གྱི་དབར་ལ་ཆོས་དང་རིག་གཞུང་གི་འབྲེལ་བ་དེ་ནི་དུས་རབས་བདུན་པ་ཙམ་ནས་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་ནས་བཟུང་རྒྱ་གར་ནས་མཁན་ཆེན་ཞི་བ་འཚོ་དང་པདྨའི་ངང་ཚུལ་ལམ་ཀ་མ་ལ་ཤཱི་ལ་སོགས་དཔལ་ནཱ་ལེནྡྲའི་པཎ་གྲུབ་དུ་མ་ཞིག་བོད་ཀྱི་ནང་ལ་གདན་ཞུ་གནང་ནས་ནང་ཆོས་དར་སྤེལ་རྒྱ་ཆེ་བྱུང་སྟེ། ད་ཆ་ཕལ་ཆེར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་ཞིག་བོད་ཀྱི་དགོན་སྡེ་ཁག་ཁོ་ནའི་ནང་ལ་ཡོད་ཅེས་བརྗོད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། གོང་ས་མཆོག་གིས། I always say, expressing traditionally, historically, we are ངས་དུས་རྒྱུན་དུ་བརྗོད་བཞིན་པ་ལྟར། ལོ་རྒྱུས་ཀྱི་ཐོག་ནས་བོད་ནི་རྒྱ་གར་གྱི་སློབ་མ་ཡིན་པ་དང་། དེ་ཡང་ཡིད་བརྟན་འཕེར་བའི་སློབ་མ་ཞིག་རེད། ལོ་ངོ་སྟོང་ཕྲག་གི་དུས་རིང་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འཐོར་བཤིག་ཉམས་རྒུད་ཕྱིན་པའི་རྗེས་སུ་ཡང་། ང་ཚོ་བོད་མི་ཚོས་ལོ་ངོ་སྟོང་ཕྲག་གི་རིང་ལ་ནཱ་ལེནྡྲའི་ཆོས་བརྒྱུད་འདི་མི་ཉམས་རྒྱུན་འཛིན་བྱེད་ཐུབ་ཡོད་ཅེས་གསུངས་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དེང་རབས་ཀྱི་དུས་འདི་ལ་འཛམ་གླིང་གི་ནང་ལ་རང་བཞིན་འབྱུང་བའི་གནོད་འཚེ་མ་གཏོགས། དེ་མིན་དཀའ་རྙོག་ཚང་མ་འགྲོ་བ་མི་རྣམས་རང་ཉིད་ཀྱིས་བཟོས་པ་ཞིག་ཡིན་པ་འདི་དག་གི་འབྱུང་ཁུངས་དེ་ནི་ཁོང་ཁྲོ་དང་བདག་འཛིན། ཕྲག་དོག་སོགས་ཉོན་མོངས་པའི་སེམས་ལ་བརྟེན་ནས་བྱུང་བར་བརྟེན། ནང་སེམས་རྒྱུད་ལ་བདེ་བ་དེ་ནི་ཕྱི་དངོས་པོའི་རིན་ཐང་གཙོ་བོར་འཛིན་པའི་དེང་དུས་ཀྱི་ཤེས་ཡོན་ལམ་སྲོལ་འདི་ཡིས་བདེ་བ་བསྐྲུན་མི་ཐུབ་ཅེས་གསུངས་ཡོད་པ་རེད། དེར་བརྟེན་ལུས་ཀྱི་འཕྲོད་བསྟེན་དང་མཉམ་དུ་ནང་སེམས་རྒྱུད་ཀྱི་འཕྲོད་བསྟེན་ཇེ་བཟང་དུ་གཏོང་རྒྱུ་དེ་ཡང་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། So now, I think whole world need some kind of moral ethics, education about moral ethics. དེ་འདྲ་ཡིན་ཙང་དེང་སང་འཛམ་གླིང་ཡོངས་ལ་ཆོས་ལུགས་ལ་མ་བརྟེན་པར་རིག་པས་དཔྱད་ཞིབ་དང་ཚན་རིག་གི་རྒྱུ་མཚན་གཞིར་འཛིན་པའི་ཡ་རབས་བཟང་སྤྱོད་ཀྱི་ཤེས་ཡོན་ལྟ་བུ་ཞིག་གི་དགོས་གལ་ཆེན་པོ་ཆགས་ཡོད། རྒྱ་གར་ལ་མི་ལོ་སྟོང་ཕྲག་གི་སྔོན་ནས་མིའི་སེམས་ཁམས་དང་འབྲེལ་བའི་གནའ་རབས་ཤེས་ཡོན་གྱི་རིག་གནས་རྒྱ་ཆེ་གཏིང་ཟབ་ཞིག་ཡོད་བཞིན་པ་རེད། རྒྱ་གར་གྱིས་རྒྱལ་ཁབ་འདི་གནའ་རབས་ཤེས་ཡོན་གྱི་རིག་གནས་དང་དེང་རབས་ཀྱི་ཤེས་ཡོན་གཉིས་ཟུང་འབྲེལ་བྱས་པའི་ཐོག་ནས། སྙིང་རྗེ་དང་འཚེ་བ་མེད་པའི་ལྟ་གྲུབ་བརྒྱུད་ནས་འཛམ་གླིང་ཡོངས་ཀྱི་ནང་ལ་འགྲོ་བ་མིའི་ནང་སེམས་རྒྱུད་ལ་བདེ་སྐྱིད་བསྐྲུན་རྒྱུར། རྒྱ་གར་གྱི་ཤེས་ཡོན་གྱི་ནང་ལ་གསར་བརྗེའི་ལེགས་སྐྱེས་ཆེན་པོ་ཞིག་འབུལ་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་ལྡི་ལི་སྤྱི་ཁྱབ་བློན་ཆེན་གཞོན་པ་སྐུ་ཞབས་མ་ནི་སི་སོ་དི་ཡ་མཆོག་གིས་གསུངས་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་ཀྱི་འོག་ལ་བཀོད་སྒྲིག་བྱས་པའི་བདེ་སྐྱིད་བསྐྲུན་ཐབས་ཀྱི་སློབ་གཞི་འདི་ནི་གཙོ་བོ་སློབ་མ་ན་གཞོན་ཚོ་ལ་དེང་དུས་ཀྱི་ཤེས་ཡོན་ཚད་ལྡན་ཞིག་ཡོད་བཞིན་པ་དང་མཉམ་དུ། རྒྱ་གར་གྱི་གནའ་རབས་ཤེས་ཡོན་གྱི་རིག་གནས་བརྒྱུད་ནས། ནང་སེམས་རྒྱུད་ཀྱི་རིན་ཐང་གོང་མཐོར་བཏང་ནས་བདེ་སྐྱིད་བསྐྲུན་ཐབས་སུ་དམིགས་པ་ཞིག་ཡིན་པ་དང་། ལྡི་ལི་མངའ་སྡེའི་གཞུང་གཉེར་གྱི་སློབ་གྲྭ་1000་གི་ནང་ལ་སློབ་ཕྲུག་འབུམ་ཕྲག་མང་པོར་གཞི་རིམ་སྔོན་འགྲོ་ནས་འཛིན་རིམ་བརྒྱད་པའི་བར་དུ་སློབ་ཁྲིད་གནང་གི་ཡོད་པ་རེད། ལྡི་ལི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨར་ཝིན་ཀེ་ཇི་རི་ཝལ་མཆོག་གིས་བདེ་སྐྱིད་བསྐྲུན་ཐབས་ཀྱི་སློབ་ཚན་སྒོ་འབྱེད་བྱས་པ་འདི་ནི་ཤེས་ཡོན་གྱི་ནང་ལ་ལོ་རྒྱུས་རང་བཞིན་ལྡན་པའི་གྲུབ་འབྲས་ཆེན་པོ་ཞིག་ཡིན་པའི་འགྲེལ་བརྗོད་གནང་སྟེ། བདེ་སྐྱིད་ཀྱི་བསླབ་གཞི་འདི་ནི་ཁོང་གི་སྲིད་གཞུང་གིས་ཤེས་རིག་སྡེ་ཚན་གྱི་ནང་ལ་ངོ་སྤྲོད་གནང་བའི་ལེགས་བཅོས་ཀྱི་རིམ་པ་གསུམ་པའི་ཆ་ཤས་ཤིག་ཡིན་ཅེས་བཀའ་གནང་ཡོད་པ་རེད། ཡང་ཉེ་ཆར་ཕྱི་ཟླ་6་པའི་ཚེས་12་ཀྱི་ཉིན་མོ་སིང་ག་པོར་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱི་དབར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཆེས་མཐོའི་ལྷན་འཛོམས་དེ་གནང་བའི་རྗེས་ལ། རིང་མིན་གཟའ་འཁོར་འདིའི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་བྱང་ཀོ་རི་ཡ་ལ་བསྐྱར་དུ་ཕེབས་ནས་ཀོ་རི་ཡ་ཕྱེད་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གནད་དོན་འདིའི་སྐོར་ལ་གྲོས་མོལ་མུ་མཐུད་གནང་རྒྱུ་ཡིན་པ་རེད། ཉེ་ཆར་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཆེས་མཐོའི་ལྷན་འཛོམས་འདིའི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཡུལ་དེའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐད་ལ་བློ་འདོད་ཡོད་པ་ངར་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཉེ་ཆར་ཨ་མི་རི་ཀའི་གསང་བའི་ལས་ཁང་གི་མི་སྣ་ཚོས་བརྗོད་དོན་བྱས་ན། བྱང་ཀོ་རི་ཡས་ཨ་མི་རི་ཀ་ལ་མགོ་སྐོར་བསླུ་བྲིད་གཏོང་ཐབས་བྱེད་ཀྱི་ཡོད་པ་དང་། ཁོང་ཚོས་རྡུལ་ཕྲན་མཚོན་ཆའི་ལས་གྲྭ་མང་པོ་ཞིག་གི་ནང་ལ་ལས་དོན་བསྐྱར་དུ་རྒྱ་སྐྱེད་བྱེད་བཞིན་པའི་གནས་ཚུལ་མཐོང་ཐོས་བྱུང་ཡོད་པ་རེད། བྷུ་རུས་ཀི་ལིན་གར་ནི་ཨ་མི་རི་ཀའི་གསང་བའི་ལས་ཁང་CIA་གི་ལས་བྱེད་ཟུར་པ་ཞིག་དང་། ད་ལྟ་ཧེ་རི་ཊེཇ་བསྟི་གནས་ཁང་གི་ཉམས་ཞིབ་པ་ཞིག་ཡིན་པ་རེད། ཁོང་གིས་བརྗོད་དོན། We're seeing from satellite imagery, upgrade. ང་ཚོས་མཁའ་དབྱིངས་འཁོར་སྐར་བརྒྱུད་ནས་གནས་ཚུལ་མཐོང་གསལ་བྱས་ན། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆའི་ལས་གཞི་རྒྱ་སྐྱེད་གཏོང་གི་ཡོད་རེད། And the intelligence reporting indicates that North གསང་བའི་ལས་ཁང་ཁག་གིས་ཤེས་གསལ་བྱས་ན། ཁོང་ཚོས་མེ་ཤུགས་འབར་མདེལ་གྱི་ལས་གྲྭ་ཁག་ཅིག་ཀྱང་རྒྱ་སྐྱེད་བཏང་ཡོད་རེད། Other covert facilities. ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་གསར་འགོད་མགྲིན་ཚབ་པས་གནས་ཚུལ་འདིའི་སྐོར་ལ་གསལ་བཤད་གནང་མེད་པ་རེད། སེ་ར་ཧ་ཀ་བི་གིས་བརྗོད་དོན། We aren't going to confirm or deny any intelligence ང་ཚོས་གནས་ཚུལ་དེ་དག་དངོས་བདེན་ཡིན་མིན་བརྗོད་ཐུབ་ཀྱི་མ་རེད། ཡིན་ན་ཡང་ངས་བརྗོད་ཐུབ་པ་ཞིག་ལ་གནད་དོན་འདིའི་ཐོག་ལ་མུ་མཐུད་ནས་གྲུབ་འབྲས་བྱུང་བཞིན་པ་རེད། ང་ཚོའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་གཟའ་འཁོར་འདིའི་ནང་ལ་བྱང་ཀོ་རི་ཡ་ལ་ཕེབས་ཐོན་གནང་གི་ཡོད་ཙང་། འདིའི་སྐོར་ལ་ང་ཚོས་མུ་མཐུད་ནས་གྲོས་མོལ་བྱ་རྒྱུ་ཡིན། Later this week, and we're going to continue those conversations. དེའི་བར་ན་སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས་བྱང་ཀོ་རི་ཡ་དང་མཉམ་དུ་དེ་སྔ་གྲོས་མཐུན་ཁག་ལྔ་དོན་འཁྱོལ་བྱུང་མེད་པ་དེ་དག་ལུང་འདྲེན་གནང་སྟེ། བྱང་ཀོ་རི་ཡའི་སྲིད་དབང་གཅིག་སྡུད་དབང་སྒྱུར་གྱི་འགོ་ཁྲིད་དེ་དག་གིས་ཡུལ་དེའི་རྡུལ་ཕྲན་མཚོན་ཆ་དེ་དག་ནམ་ཡང་བློས་གཏོང་བྱེད་ཀྱི་མ་རེད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་། སྐུ་ཞབས་ཁི་ལིན་གར་གྱིས་བྱང་ཀོ་རི་ཡས་མགོ་སྐོར་བསླུ་བྲིད་གཏོང་སྲིད་ཀྱང་། ད་དུང་ཡང་ མུ་མཐུད་ནས་རེ་བ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། What the U.S. needs to do is learn from the mistakes of the past. ང་ཚོས་འདས་པའི་ནོར་འཁྲུལ་དེ་དག་ནས་བསླབ་བྱ་བླངས་ནས། ནང་དོན་ཞིབ་ཕྲ་དང་ཁ་གསལ་མེད་པའི་གྲོས་མཐུན་འདིའི་རིགས་བསྐྱར་ཟློས་མི་ཡོང་བ་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་རྒྱལ་དོན་སྲུང་སྐྱོབ་བློ་འདོན་པ་སྐུ་ཞབས་ཇོན་བོལ་ཏན་གྱིས། གལ་སྲིད་བྱང་ཀོ་རི་ཡའི་ཕྱོགས་ནས་ལས་དོན་མཉམ་འབྲེལ་བྱས་པ་ཡིན་ན། ཨ་མི་རི་ཀའི་གཞུང་གིས་ལོ་གཅིག་གི་ནང་ཚུད་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གོ་མཛོད་དེ་དག་ལྷུ་བཤིག་རྩ་མེད་གཏོང་ཐུབ་ཀྱི་རེད་ཅེས་དང་། འོན་ཀྱང་ལས་གཞི་འདི་ལག་ལེན་དོན་འཁྱོལ་ཡོང་རྒྱུར། བྱང་ཀོ་རི་ཡས་ཡུལ་དེའི་རྫས་སྦྱོར་དང་སྐྱེ་དངོས་མཚོན་ཆ། དེ་བཞིན་རྡུལ་ཕྲན་མཚོན་ཆའི་ལས་གཞི་དང་མེ་ཤུགས་འབར་མདེལ་བཟོ་སྐྲུན་གྱི་ལས་གྲྭ་དེ་དག་གི་གནས་ཚུལ་ཆ་ཚང་བ་ཞིག་སྦས་གསང་མེད་པར་ཕྱིར་བསྒྲགས་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོའི་ནང་ལ་སྲིད་འཛིན་འོས་འདེམས་ཀྱི་ནང་དགུང་ལོ་64་སོན་པའི་ཨན་དྲེས་མ་ནུ་ཨེལ་ལོ་པེས་ཨོ་བྷ་ར་དོར་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པ་དེས་ཡུལ་དེའི་གཡོན་ཕྱོགས་ཤོག་ཁག་གི་ཆབ་སྲིད་དབང་སྒྱུར་གྱི་དུས་སྐབས་གསར་པ་ཞིག་འགོ་འཛུགས་བྱེད་ཀྱི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། མེག་སི་ཀོའི་རྒྱལ་ཁབ་ནང་ལྐོག་ཟ་རུལ་སུངས་དང་དྲག་པོའི་དོན་རྐྱེན་རིམ་པར་བྱུང་བའི་རྐྱེན་གྱིས་དམངས་ཁྲོད་དུ་ཁོང་ཁྲོའི་རྦ་རླབས་འཕྱུར་བའི་ནུས་ཤུགས་དེ། གཟའ་ཉི་མར་གཡོན་ཕྱོགས་པའི་ལངས་ཕྱོགས་བཟུང་མཁན་སྐུ་ཞབས་ཨན་དྲེས་མ་ནུ་ཨེལ་ལོ་པེས་ཨོ་བྷ་ར་དོར་ལ་གཡུར་དུ་ཟ་བའི་རྒྱལ་ཁ་ཐོབ་པའི་རྐྱེན་དུ་གྱུར་འདུག་ཆབ་སྲིད་ཀྱི་རྒྱལ་ཁ་དེས་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་རྙིང་པ་མགོ་རྟིང་བསློགས་ཏེ། རྒྱལ་ཁབ་ཀྱི་ཁ་ལོ་བསྒྱུར་རྒྱུའི་དབང་ཚད་ཆེན་པོ་དེ་སྐུ་ཞབས་ཨོ་བྷ་ར་དོར་ལ་ཐོབ་ཡོད་པ་རེད། རང་ལོ་64་སོན་པ་སྐུ་ཞབས་ཨོ་བྷ་ར་དོར་སྲིད་འཛིན་འོས་མིར་བཞེངས་པ་ཐེངས་གསུམ་པ་འདིའི་སྐབས། འོས་ཤོག་ཚོད་རྩིས་དང་པོའི་སྐབས་འོས་ཤོག་བརྒྱ་ཆ་50་ལྷག་ཐོབ་ཡོད་པས། གཞུང་གི་ལས་བྱེད་པས་ཟེར་ན། དབུས་དང་མངའ་སྡེ་ས་གནས་3400་ལྷག་ཏུ་འགྲན་རྩོད་བྱས་པར་བརྟེན། འདི་ནི་མེག་སི་ཀོའི་ལོ་རྒྱུས་ནང་འོས་བསྡུ་རྒྱ་ཆེ་ཤོས་དེ་ཆགས་ཡོད་འདུག་ད་ཕན་མི་ལོ་25་ཙམ་གྱི་རིང་ལེ་ཊིན་རྒྱལ་ཁབ་ཀྱི་ཆབ་སྲིད་གནས་བབ་ནི་ལྟ་བ་ལངས་ཕྱོགས་དཀྱིལ་ལམ་དབུ་མ་ཡིན་པ་དང་། དེ་ཡིས་གོ་ལ་གཅིག་གྱུར་གྱི་དཔལ་འབྱོར་དང་ལེན་བྱས་ཀྱང་། མི་མང་པོར་དེའི་ཁེ་ཕན་ཐོབ་མེད་པའི་ཚོར་སྣང་ཡོད་ཅིང་། ད་ལྟའི་འོས་འདེམས་ཐོབ་པའི་སྲིད་འཛིན་ཨོ་བྷ་ར་དོར་གྱི་ཆབ་སྲིད་དྲིལ་བསྒྲགས་ཀྱི་དམ་བཅའ་གཙོ་བོ་རྣམས་ནི། ཡུལ་ནང་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུ་དང་། འཚེ་བའི་དོན་རྐྱེན་ཉུང་དུ་གཏོང་ཐབས་བྱེད་རྒྱུ། ནད་ཡམས་ལྟར་ཁྱབ་པའི་དབུལ་ཕོངས་ཀྱི་དཀའ་ངལ་སེལ་རྒྱུ་བྱས་པ་རྣམས་འོས་འཕེན་མི་མང་གི་བློ་ལ་འགྲོ་པོ་བྱུང་ཡོད་ཀྱང་། ཁོང་དང་ཁོང་གི་གཞུང་འཛིན་གསར་པས་དྲི་བ་མང་པོར་ལན་རྙེད་ཁག་པོ་ཆགས་སྲིད་པ་རེད་འདུག་གཟའ་མིག་དམར་ཉིན་རིང་མིན་འཁུར་མཁན་སྲིད་འཛིན་ཕེ་ནོ་ནེ་ཁྲོ་དང་འོས་འདེམས་སྲིད་འཛིན་ཨོ་བྷ་ར་དོར་གཉིས་མཇལ་འཕྲད་གནང་སྟེ། སྲིད་དབང་འཕོ་འགྱུར་སྐོར་གྲོས་བསྡུར་གནང་པ་དང་བསྟུན། འོས་འདེམས་སྲིད་འཛིན་ཨོ་བྷ་ར་དོར་གྱིས་ཁོང་ལ་སྐུ་སྲུང་དགོས་ཀྱི་མེད། ཁོང་ལ་མི་མང་གི་སྲུང་སྐྱོབ་ཐོབ་ཀྱི་ཡོད་ཅེས་གསུངས་ཏེ། མི་མང་དང་ཐག་ཉེ་པོའི་ངང་བསྡད་འདོད་ཡོད་ཅེས་གསུངས་འདུག། མེག་སི་ཀོའི་ནང་ལ་ད་རེས་ཨན་ཏྲེས་མ་ནུ་ཨེལ་ལོ་པེས་ཨོ་བྷ་ར་དོར་ལ་སྲིད་འཛིན་འོས་འདེམས་ནང་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པ་འདིས་ཨ་མི་རི་ཀ་དང་མེག་སི་ཀོ་ཡུལ་གཉིས་ཀྱི་དབར་ལ་འབྲེལ་བའི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། 64་ཡིན་པའི་མེག་སི་ཀོའི་འདེམས་ཐོན་སྲིད་འཛིན་དེས་ལོ་བཅུ་ཕྲག་ཁ་ཤས་ཀྱི་སྔོན་དུ་མེག་སི་ཀོའི་ས་སྐྱེས་རྡོ་སྐྱེས་ཀྱི་ཡུལ་མིའི་ཐོབ་ཐང་རྩོད་ནས་སྲིད་དོན་གྱི་ནང་དུ་ཕེབས་པ་དང་། ད་ལོ་ལྐོག་ཟ་རུལ་སུངས་ལ་དམ་དྲག་ཅི་ཆེ་བྱ་རྒྱུ་སོགས་གསུངས་ཏེ། འོས་བསྡུ་ཐོབ་པའི་རྗེས་སུ་ཨ་རི་དང་འབྲེལ་ལམ་གྱི་ཐད་ལ་ཨ་རི་དང་འབྲེལ་ལམ་ཡག་པོ་ཞིག་ཡོང་བའི་ཐུགས་འདོད་བཏོན་ཡོད་པ་རེད། ཨ་རི་དང་མེག་སི་ཀོའི་དེང་སྐབས་ཀྱི་འབྲེལ་ལམ་ནི་གླིང་ཆེན་བྱང་ཨ་མེ་རི་ཁའི་ནང་ཁུལ་གྱི་གུ་ཡངས་ཚོང་འབྲེལ་དེ་སྲིད་འཛིན་ཁྲམ་གྱིས་བསྐྱར་སྒྲིག་གནང་ཐབས་དེ་མེག་སི་ཀོའི་འདོད་པ་དང་འགལ་བ་ཞིག་བྱུང་བ་དང་། ཡང་མེག་སི་ཀོའི་ཚོང་ཟོག་ཁག་ཅིག་ལ་ཨ་རིའི་སྲིད་འཛིན་ཁྲམ་མཆོག་ནས་སྒོ་ཁྲལ་བསྡུ་འགོ་བཙུགས་པ་དང་། དེ་ལ་མེག་སི་ཀོ་ནས་ལན་པ་འདྲ་མཚུངས་སློག་པ་དང་། ཨ་རི་དང་མེག་སི་ཀོའི་ས་མཚམས་སུ་ཕྱི་མིའི་ཁྲིམས་འགལ་འགྲོ་འོང་ལ་ཨ་རིས་དམ་དྲག་ཆེན་པོ་གནང་བ་དང་། ལྕགས་རི་བསྐོན་རྒྱུར་མེག་སི་ཀོས་འགྲོ་གྲོན་གཏོང་དགོས་པ་སྲིད་འཛིན་ཁྲམ་ནས་དགོས་འདུན་བཏོན་པ་སོགས་ཀྱི་ཐད་ནས་ཨ་རི་དང་མེག་སི་ཀོའི་འབྲེལ་ལམ་ཞན་པོ་ཡོད་པའི་སྐབས་འདིར། གཟའ་འཁོར་འདིར་མེག་སི་ཀོའི་འདེམས་ཐོན་སྲིད་འཛིན་ཨོ་བྷ་ར་དོར་དང་ཨ་རིའི་སྲིད་འཛིན་ཁྲམ་རྣམ་པ་གཉིས་ཀྱིས་ཞལ་པར་ཐོག་བཀའ་མོལ་གནང་པའི་རྗེས་སུ། འགོ་ཁྲིད་རྣམ་པ་གཉིས་ཕན་ཚུན་མཐུན་པོ་བྱུང་བའི་རྣམ་པ་བྱུང་ཡོད་པ་རེད། མེག་སི་ཀོ་དང་ཨ་རིའི་འབྲེལ་ལམ་གྱི་ཉམས་ཞིབ་པ་རུ་བིན་ཨོལ་མོས་ཀྱིས། One of the lowest moments of history, and I think the Lopez Obrador ཨ་རི་དང་མེག་སི་ཀོའི་ད་ལྟའི་འབྲེལ་ལམ་ནི་ལོ་རྒྱུས་ནང་གི་སྡུག་ཤོས་ཀྱི་སྐབས་ཤིག་རེད། ཨོ་བྷ་ར་དོར་གྱིས་མེག་སི་ཀོ་ཡིས་ཨ་རི་དང་འབྲེལ་ལམ་དེ་ལེགས་པོ་དགོས་པ་ཞིག་བརྗོད་ཀྱང་། མེག་སི་ཀོའི་ཁེ་ཕན་ཨང་དང་པོར་འཛིན་གྱི་ཡིན་བརྗོད་ཡོད་པ་རེད། ཞེས་དབྱེ་ཞིབ་གནང་གི། ཕྱི་འབྲེལ་དེའི་ཐད་ཀྱི་ཉམས་ཞིབ་པ་མའི་ཀལ་ཤིབ་ཊར་ལྟ་བུས་གསུངས་པར། There is a risk མེག་སི་ཀོ་དང་ཨ་རིའི་འབྱུང་འགྱུར་གྱི་འབྲེལ་ལམ་དེ་མ་མཐར་གཏམ་ཚོགས་ཀྱི་རིམ་པར་ཉམས་ཆག་འབྱུང་ཉེན་ཡོད། འོན་ཏེ་རྒྱལ་ཁབ་གཉིས་ཀ་ལ་འགན་དང་ཉེན་ཚབས་མང་དྲགས་ནས་འབྲེལ་ལམ་གྱོང་པོ་དང་འཁྲུག་པོ་འབྱུང་ཉེན་ཡོད་རེད་དེ། མཐའ་དོན་དེ་འགྲིག་འགྲོ་གི་རེད་བསམ་གྱི་ཞེས་དབྱེ་ཞིབ་གནང་གི། Work out. སྲིད་འཛིན་ཁྲམ་དང་མེག་སི་ཀོའི་འདེམས་ཐོན་སྲིད་འཛིན་ཨོ་བྷ་ར་དོར་རྣམ་གཉིས་ཀྱིས་ད་ཡོད་ཀྱི་གཞུང་ས་དེ་སྐྱོན་ཅན་ཡོད་པ་སྐྱོན་བརྗོད་གནང་སྟེ། སྐྱོན་ཅན་དེ་བཟོ་བཅོས་བསྐྱོན་གྱི་ཡིན་གསུངས་ཏེ། འོས་བསྡུའི་དྲིལ་བསྒྲགས་སྤེལ་སྟངས་དང་། མི་མང་གི་བློ་ལ་འགུ་བའི་གཏམ་ཚོགས་ཀྱིས་རྒྱ་ཆེའི་མི་མང་གི་བློ་འགུ་བ་གང་ཞིག་དང་། རྒྱལ་ཁབ་ཀྱི་གལ་ཆེའི་སྲིད་ཇུས་ཚོའི་ཐད་རང་གི་འཆར་གཞི་བྱེ་བྲག་འགྲེལ་བཤད་སྐྱོན་ཡ་མེད་པ་སོགས་ཕན་ཚུན་འདྲ་པོ་ཡོད་པ་བསྡུར་ཞིབ་བྱེད་མཁན་མང་པོ་བྱུང་འདུག་མེག་སི་ཀོ་རུ་སྲིད་འཛིན་གྱི་ལས་ཡུན་གཅིག་ལས་མང་བ་གནང་ཆོག་གི་མེད་པ་དང་། འདེམས་ཐོན་སྲིད་འཛིན་ཨོ་བྷ་ར་ཌོར་གྱིས་ཕྱི་ཟླ་12ཀྱི་ཚེས་1གི་ཉིན་སྲིད་འཛིན་གྱི་ལས་གནས་དངོས་སུ་བཞེས་ཀྱི་འདུག། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། ཐོག་མར་ཐའི་ལེན་གྱི་ནང་པའི་དགེ་འདུན་པ་ཁག་ཅིག་གིས་ཞི་བའི་གོམ་བགྲོད་ལས་འགུལ་ཞིག་མཇུག་བསྡོམས་གནང་ཡོད་པའི་གནས་ཚུལ་གཟིགས་རོགས་གནང་། ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཐའི་ལེན་གྱི་དགེ་འདུན་པ་དང་བཙུན་མ་ཁག་ཅིག་གིས་ཟླ་བ་གཅིག་ཙམ་སོང་བའི་ཞི་བའི་གོམ་བགྲོད་ལས་འགུལ་འདི་ཉེ་ཆར་ཕྱི་ཟླ་6པའི་ཚེས་27གྱི་ཉིན་མོ་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་ནང་ལ་མཇུག་བསྡོམས་གནང་ཡོད་པ་རེད། གོམ་བགྲོད་ལས་འགུལ་འདིའི་དམིགས་ཡུལ་གཙོ་བོ་དེ་ནི་ཞི་བདེ་དང་བྱམས་བརྩེ། མི་སྡེ་སྤྱི་ཚོགས་མཛའ་མཐུན་གྱི་རྩ་དོན་དེ་དག་ཁྱབ་སྤེལ་བྱེད་རྒྱུའི་ཆེད་དུ་ཡིན་པ་རེད། ཞི་བའི་གོམ་བགྲོད་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་མཁན་དགེ་འདུན་པ་དང་བཙུན་མ་185ལྷག་ཙམ་ཞིག་གིས་ཟླ་བ་གཅིག་ཙམ་སོང་བའི་ཞི་བའི་གོམ་བགྲོད་ལས་འགུལ་འདི་ལ་དྭགས་ཀྱི་གྲོང་ཁྱེར་གླེ་རུ་ཞི་བའི་མཆོད་རྟེན་གྱི་མདུན་དུ་མཇུག་བསྡོམས་གནང་ཡོད་པ་རེད། ཞི་བའི་གོམ་བགྲོད་ལས་འགུལ་འདི་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་བི་ཧར་གྱི་ནང་ལ་གནས་མཆོག་རྡོ་རྗེ་གདན་ནས་འགོ་འཛུགས་གནང་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལར་གཞུང་ཕྱག་ངལ་གསོ་གནང་བའི་སྐབས་སུ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་གནང་ཡོད་པ་རེད། ཐའི་ལེན་གྱི་རྒྱལ་སྤྱིའི་བྱང་ཆུབ་སྒོམ་སྒྲུབ་བསྟི་གནས་ཁང་གི་གཙོ་འཛིན་དགེ་སློང་བི་ཁུ་སངྒ་སེ་ན་མཆོག་གིས་གསུངས་དོན། We are here at the Shanti Stupa, the most beautiful, most sacred place in Ladakh. ང་ཚོ་དེ་རིང་འདིར་ལ་དྭགས་ཀྱི་ནང་ལ་འཛམ་གླིང་ཞི་བདེའི་ཆེད་དུ་ཕྱག་བཏབ་པའི་ཞི་བདེའི་མཆོད་རྟེན་གྱི་མདུན་དུ་འཛམ་གླིང་གི་ཞི་བདེ་དང་ཆོས་ལུགས་མཛའ་མཐུན་གྱི་དོན་དུ་སྨོན་ལམ་འདོན་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཆེ། ཞི་བའི་གོམ་བགྲོད་ལས་འགུལ་བ་རྣམས་ལ་དྭགས་གླེ་ཡི་ཤོད་གྲོང་གསེབ་ཏུ་འབྱོར་བའི་སྐབས་ལ་ཐའི་ལེན་གྱི་རྒྱ་གར་དུ་བཅའ་བཞུགས་གཞུང་ཚབ་པ་ཅི་ཏན་ཐོར་གོང་ས་དཱག་ཏི་དང་དེ་མིན་གཞུང་འབྲེལ་མི་སྣ་ཁག་ཅིག་གིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་རེད། हमारे लद्दाख में और लेह के बीचों बीच में जो शांति स्तूपा है, वहाँ ལ་དྭགས་ཀྱི་ས་གནས་ཡུལ་མི་མི་རབས་རྣམ་རྒྱལ་ལགས་ཀྱིས་ཞི་བའི་གོམ་བགྲོད་པ་རྣམས་ལ་ལ་དྭགས་ཀྱི་མི་མང་ཚོས་དགའ་ཚོར་ཆེན་པོའི་ངང་ནས་ཕེབས་བསུ་ཞུས་པ་ཡིན་ཅེས་གསུངས་ཡོད་པ་རེད། དགེ་འདུན་པ་དང་བཙུན་མ་200ལྷག་ཙམ་ཞིག་ཞི་བའི་མཆོད་རྟེན་གྱི་མདུན་དུ་ཕེབས་བསུ་ཞུས་པ་འདི་ནི་ལ་དྭགས་མི་མང་ཚོ་ལ་དགའ་སྤྲོའི་གོ་སྐབས་ཤིག་ཡིན། ཁོང་རྣམ་པས་གནས་མཆོག་རྡོ་རྗེ་གདན་ནས་རྡ་རམ་ས་ལ་བརྒྱུད་ནས་ཟླ་བ་གཅིག་ཙམ་གྱི་རིང་ལ་ཆོས་ཕྱོགས་ཀྱི་ལས་འགུལ་འདི་ལ་དྭགས་སུ་མཇུག་བསྡོམས་གནང་བར་ང་ཚོས་དགའ་བསུ་ཞུ་གི་ཡོད། ཞི་བའི་གོམ་བགྲོད་པ་རྣམས་ལ་དྭགས་སུ་འབྱོར་བའི་སྐབས་དེར་ས་གནས་ལ་དྭགས་ཀྱི་ཡུལ་མི་རྣམས་ཀྱིས་ཁོང་རྣམས་ཀྱིས་འཛམ་གླིང་གི་ཞི་བདེའི་དོན་དུ་གོམ་བགྲོད་ལས་འགུལ་དེ་ལེགས་གྲུབ་བྱུང་སྟེ་ལ་དྭགས་ཀྱི་ནང་ལ་མཇུག་བསྡོམས་གནང་བ་དེ་ལ་དགའ་བསུ་དང་ཆེ་བསྟོད་ཀྱི་མཛད་སྒོ་གཟབ་རྒྱས་ཤིག་ཀྱང་གོ་སྒྲིག་གནང་ཡོད་པ་རེད། ཐའི་ལེན་ཡུལ་གྱི་དགེ་འདུན་པ་དང་བཙུན་མའི་ཞི་བའི་གོམ་བགྲོད་ལས་འགུལ་འདི་ཕྱི་ལོ་2016ལོ་ལ་འགོ་འཛུགས་གནང་ཡོད་པ་དང་། ལོ་ལྟར་གནས་མཆོག་རྡོ་རྗེ་གདན་དུ་བྱང་ཆུབ་མཆོད་རྟེན་ཆེན་མོའི་མདུན་ནས་འགོ་འཛུགས་གནང་དགོས་པས་འདི་ལོ་ཞི་བའི་གོམ་བགྲོད་ཐེངས་གསུམ་པ་དེ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།